ཨོ་བཀྲ་ཤིས་བདེ་ལེགས། ད་ཁ་སོ་རེ་ཅིག་ད་གང་ལྟར་ཡང་དེ་ཡང་སྐྱོ། ད་དེ་རིང་འདིར་ཡོང་ནས་ཡང་ཅིག་བཀའ་མོལ་ཁ་ཤས་གལ་ཆེན་པོ་ཁ་ཤས་ཞུ་འདོད་བྱུང་སོང་། ད་གང་ལྟར་གནད་འགག་ཆགས་བསྡད་ཀྱི་འདུག་མ་ཞུས་ན་ནི་ཁ་ཁ་བསྡད་པ་ནི་ཨ་ནི་ཅིག་ཁ་སོ་རེད། སྤྱིར་བཏང་ད་འགྲིག་ད་འགྲིག་གི་འདུག་དེ་ཡིན་ནའི་ཅིག་ང་གཅིག་པུ་ད་འགན་གང་མ་རེད། ཡིན་ནའི་ད་ང་རང་གི་སེམས་པས་མ་བཟོད་པའི་ཐོག་ནས་ད་མ་སྐུལ་དང་བླངས་ཀྱི་ཐོག་ནས་ད་མི་མང་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་ཡོད་ཙང་དེ་ལ་ཡ་ཅིག་ད་ཧ་ཅིག་གོ་ན་བསམ་བྱས། དེ་འདྲས་ང་ལ་རེ་སྐུལ་ཞུ་མཁན་དེ་འདྲས་མང་པོ་ཡོང་གི་འདུག་རེད་བ། ད་ངས་དེ་ལ་ཡང་གསལ་བཏང་བྱས་ཁ་སང་ངས་ད་སྤྱི་འཐུས་ལྷན་ཚོགས་སྐོར་ལ་ཡ་གནད་དོན་གཉིས་བཟོས་པ་ཡིན། མང་པོ་ཅིག་གིས་དོ་སྣང་གནང་ཁ་པར་བཏང་གི་འདུག་འབྲེལ་བ་གནང་གི་འདུག་ད་ངས་དེ་རིང་དེ་ཡང་བསྐྱར་ཡོང་ནས་ག་རེ་ཞུ་འདོད་ཞུ་གི་ཡོད་རེད་ཟེར་ན། ཞུ་ཡས་ཀྱི་འདོད་པ་འདུག་ཟེར་ན། ད་ལས་རེད་བ། ད་རིང་སྤྱི་འཐུས་ལྷན་ཚོགས་ཀྱི་ད་སྤྱི་འཐུས་གྲོས་ཚོགས་ཀྱི་ཟེར་བ་རེད་བ། སྤྱི་འཐུས་གྲོས་ཚོགས་རེད། ལྷན་ཚོགས་ཀྱི་གང་ལྟར་ད་ཆེས་མཐོའི་ཁྲིམས་ཞིབ་ཁང་ཨ་ནི་ག་སོགས་རེད། གསང་བའི་ཐོག་ནས་གཏོར་རྒོལ་བཏང་ཟེར་ན་མི་འདུག་ཇ་མ་བརྒྱབ་ནས་གང་ལྟར་ད་འཕོ་འགྱུར་བཏང་བ་རེད་བ། ད་འདི་འགྲིག་གི་ཡོད་རེད་ཡོད་མ་རེད། སྐད་ཆ་འདི་རེད། ད་ང་ཚོ་མི་མང་ནང་ལ་རེད་བ། དྲི་བ་འདི་རེད། ད་འདི་ཁྲིམས་གཞི་བཞག་བཞིན་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། ཧ་ལས་པའི་ད་རིང་སྤྱི་འཐུས་ལྷན་ཚོགས་ཀྱི་ཧ་ལས་པའི་གི་ད་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་འགོ་ཁྲིད་པའི་གི་སྤྱི་འཐུས་ལྷན་ཚོགས་ཀྱི་ཧ་ལས་པའི་གི་ད་ནོར་འཛོལ་ཆེན་པོ་འགན་འཛོལ་ཆེན་པོ་བྱས་པ་རེད། ཧ་ལས་པའི་ནོར་འཁྲུལ་ཚབས་ཆེན་པོ་བྱས་པ་རེད། ད་དམངས་གཙོའི་གི་ལམ་ལུགས་འདི་གཏོར་བཤིག་བཏང་ཡ་གི་ད་བྱས་པ་རེད། རེད་བ། ལྷག་པར་དུ་ད་ཐེངས་ཀྱི་པད་མ་འབྱུང་གནས་དང་སྤྱི་འཐུས་ཚོགས་གཙོ་གི་གྲོས་ཚོགས་དང་དེ་རྒྱུན་ལས་ཀྱི་དེ་ཁག་ཅིག་གིས་གང་ལྟར་དེའི་ནང་ལ་འགན་ཡོད་བསྡད་པའི་གི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་དེ་གའི་ཚང་མ་ལ་འགན་འཁྱེར་ནས་གང་ལྟར་ཚང་མ་ལ་ཁ་མཐུན་བྱས་ནས་ད་གང་ལྟར་ཇ་མ་བརྒྱབ་ཟེར་ན་མི་འདུག་གསང་བའི་ཐོག་ནས་གཏོར་རྒོལ་བཏང་བ་རེད། དམངས་གཙོའི་ལམ་ལུགས་ཅིག་ཀ་བ་ཅིག་གཏོར་བཤིག་བཏང་བ་རེད། འོ་སྐད་ཆ་འདི་རེད། ད་གཟིགས་དང་རེད་བ། བཅའ་ཁྲིམས་རིན་པོ་ཆེ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་54པའི་ནང་ལ་ག་རེ་ཡོད་རེད་ཟེར་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གང་རུང་འཕོ་འགྱུར་བྱ་རྒྱུའི་སྐོར་དང་། སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་ཟུར་འཛུགས་ཀྱིས་རྟོག་ཞིབ་ཐོག་སྤྱི་འཐུས་ལྷན་ཚོགས་སུ་སྙན་ཐོ་འབྱོར་བའི་སྐབས་སུ་མ་གཏོགས་དེ་མིན། ཁྲིམས་ཞིབ་པའི་ལས་དོན་བྱེད་ཕྱོགས་སྐོར་སྤྱི་འཐུས་ལྷན་ཚོགས་སུ་གླེང་སློང་དང་གྲོས་བསྡུར་བྱེད་མི་ཆོག་ལབ་འདུག་ཨ། ད་ཁ་སང་ཕ་གིའི་ཁྲིམས་ཞིབ་པ་ཆེ་བས་གསུངས་པ་ནང་བཞིན། No one is above the law. ཨིན་ཇི་སྐད་ལ་མ་ཟེར་ན་རེད་བ། ད་ང་ཚོ་མི་ཆེ་ཕྲ་ཆུང་གསུམ་ཚང་མ་ཡིན་ན། མི་ཆེན་ཟབ་མོ་དང་ཆུ་ཆེན་ཟབ་མོ་དང་མི་ཆེན་ཁྲི་མོ་ཟེར་ལ་རེད་བ། ང་ཚོ་རེད་བ། བྱས་ཙང་མི་ག་འདྲ་མོ་ག་འདྲ་ཡིན་པ་ན་ཚང་མ་ཁྲིམས་ཀྱི་འོག་ལ་འགྲོ་དགོས་པ་ཡིན་དུས། བཅའ་ཁྲིམས་རིན་པོ་ཆེའི་འོག་ལ་འགྲོ་དགོས་པ་ཡིན་དུས། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་སྤྱི་འཐུས་རྒྱུན་ལས་ཚང་མ་ལོ་གང་ལྟར་བཅའ་ཁྲིམས་རིན་པོ་ཆེ་ལ་གུས་བཀུར་ཞུ་དགོས་རེད་བ། བཅའ་ཁྲིམས་རིན་པོ་ཆེ་དོན་ཚན་54པའི་ནང་ལ། ད་འདི་ཁྱོན་ནས་རྩ་བ་ཉིད་ནས་འདི་སྤྱི་འཐུས་སྙན་ཐོ་མ་འབྱོར་གོང་ལ་ཡང་ཨ་ནི་སྙན་ཐོ་འབྱོར་བའི་སྐབས་སུ་མ་གཏོགས་དེ་མིན་གྱི་ཨ་ནི་བའི་ཁྲིམས་ཞིབ་པའི་ལས་དོན་བྱེད་ཕྱོགས་སྐོར་ལ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་གླེང་སློང་དང་གྲོས་བསྡུར་ག་རེ་བྱེད་ཆོག་གི་མ་རེད་ལབ་འདུག་བ། རེད་བ། ད་སྐད་ཆ་འདི་རེད་བ། སྤྱི་འཐུས་ལྷན་ཚོགས་ཀྱི་ཁ་ཚོགས་ད་དམིགས་བསལ་ཚོགས་ཆུང་བཙུགས་ཡོད་རེད་བས། དམིགས་བསལ་ཚོགས་ཆུང་བཙུགས་ནས་འདི་གི་སྙན་ཐོ་བཏོན་ཡོད་རེད་བས། སྤྱི་འཐུས་ལྷན་ཚོགས་ནང་ལ་སྙན་ཐོ་བཏོན་ཡོད་རེད་བས། རེད་བ། བྱས་ཙང་། འདི་འདྲའི་སྙན་ཐོ་མ་བཏོན། ག་འདི་སྙན་ཐོ་མ་བཏོན་གོང་ལ་གླེང་སློང་བྱས་ནས་གང་ལྟར་གསང་བའི་ཐོག་ནས་ཇ་མ་བརྒྱབ་པའི་དེ་ད་རེས་དམངས་གཙོ་གི་ད་ལམ་ལུགས་པའི་གཏོར་བཤིག་བཏང་ཡ་དང་དམངས་གཙོ་གི་པའི་ལས་འགུལ་དེ་སྦོ་ལུག་ཡ་གི་རྒྱལ་བ་རིན་པོ་ཆེ་གི་ད་གསོལ་རས་གནང་བཞག་པའི་དེ་འདྲའི་གི་བཀའ་དྲིན་བསྐྱངས་བཞག་པའི་གི་དམངས་གཙོ་གསོལ་རས་གནང་བཞག་པའི་ཡང་དག་པའི་ལམ་དེ་འདྲ་ཅིག་བོད་མི་སྒྲིག་འཛུགས་ལ་གནང་བཞག་པའི་འདི། ད་བོད་མི་སྒྲིག་འཛུགས་ཁོ་རང་མ་སྦོ་ལུག་ཡ་གི་གང་ལྟར་ལས་ཀ་ཅིག་ད་རིང་། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་དང་དེའི་འགོ་ཁྲིད་པའི་ད་སྤྱི་འཐུས་ཚོགས་གཙོ་གི་འགོ་པད་མ་འབྱུང་གནས་འགོ་ཁྲིད་པའི་སྤྱི་འཐུས་ལྷན་ཚོགས་དེ་དང་། དེ་ནི་ད་རེས་འཛིན་སྐྱོང་བཀའ་ཤག་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གཉིས་ཀྱིས་བཟོས་སོང་། ངས་སྐད་ཆ་འདི་བཤད་ཀྱི་ཡོད། བ། ད་ངས་ནམ་རྒྱུན་ནས་སྐད་རྒྱབ་དགོས་ཡ་དེ་དགོངས་པ་ཅིག་བཞེས་དང་། བ། དཔེར་ན་སྤྱི་འཐུས་པད་མ་འབྱུང་གནས་ཆ་བཞག་པ་ཡིན་ན་ཚོགས་གཙོ་བྱས་ནས་ནམ་རྒྱུན་ཚོགས་གཙོ་མ་བྱས་ནས་ལོ་30ཐམ་པ་ཕ་གིའི་ནང་ལ་ཡ་བསྡད་པའི་སྐབས་ལ་ད་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། ཅིག་བཟོ་པོ་བྱས་ནས་ཅིག་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ་བསྡད་ཡོད་དེ་མི་མགོ་ཚོས་ཀྱི་ཡོད་མ་རེད། ད་ཞེ་པོ་ཅིག་འདུག་ས་རྙིང་པ་ཞེ་པོ་རེད་བསམ་བྱས། ད་དངོས་གནས་ཁོ་ལ་ལས་འགན་ཅིག་སྤྲད་ནས་ཡར་བཞག་ཡོང་དུས་བཅའ་ཁྲིམས་མགོ་མ་ཚོས་པ། ཁྲིམས་འགྲོ་སྟངས་མགོ་མ་ཚོས་པ། དམངས་གཙོའི་འགྲོ་སྟངས་མགོ་མ་ཚོས་པ། གང་ལྟར་ཌིག་ཊེ་ཊར་ཟེར་གྱི་རེད་བ། ད་ཁྱོན་ནས་ད་འཇབ་རྒོལ་རང་རྒྱག་ནས་དམག་མི་གི་དབྱིངས་འདི་བྱས་ཀྱི་གང་ལྟར་དམངས་གཙོའི་ལམ་ལུགས་ཁྱོན་ནས་མེད་པའི་ཐོག་ནས་གང་ལྟར་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པའི་གི་ད་དམངས་གཙོའི་ལམ་ལུགས་དེ་སྦོ་ལུག་ཡ་བཟོས་སོང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་ནང་ལ་ལོ་སྟོང་ཕྲག་འདི་བསྡད་ནས་དེ་འདྲའི་ཅིག་མགོ་མ་ཚོས་ནས་གང་ལྟར་བོད་མིའི་སྒྲིག་འཛུགས་སྦོ་ལུག་ཡ་སྐད་ལས་ཀ་བྱས་སོང་ང་། དེ་ལྟར་ང་ཚོ་མི་མང་བློ་ཕམ་དགོས་རྒྱུ་མཚན་འདི་རེད། ད་སྐད་ཆ་འདི། དེའི་མཉམ་དུ་ལ། འདི་སྤྱི་འཐུས་གཅིག་པོ་མ་རེད། ད་རེས་འཛིན་སྐྱོང་བཀའ་ཤག་ལ་ཡང་འགན་ཡོད་རེད་དེ། རེད་བ། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཕ་གི་གྲོས་ཚོགས་ནང་ལོགས་ལ་ར་བའི་ནང་ལ་བསྡད་ནས་ཚང་མ་ལ་བསྡད་སྡོད་མཁན་དེ་ལ་ཡ། ད་སྲིད་སྐྱོང་ཡིན་ན་རེད། དེའི་བཀའ་ཤག་ལྷན་རྒྱས་ཚང་མ་ལོགས་ལ་ཡ་འགན་ཡོད་རེད་དེ་ག་དེ། འོ་ཁྱེད་རང་ཚོ་འགན་འཁྱེར་མ་སོང་། ངས་ནམ་རྒྱུན་ནས་སྐད་རྒྱག་ཡ་དེ། ད་དཔེར་ན་སྤྱི་འཐུས་ཚོགས་གཙོ་གཙོས་པའི་ད་ལྟའི་གི་གྲོས་ཚོགས་ཀྱི་ནང་ད་ངས་སྤྱི་འཐུས་ཚོགས་གཙོ་ག་ཅིག་ཟེར་དགོས་ཟེར་ན་སྤྱི་འཐུས་ཚོགས་གཙོ་སླེབས་ནས་རྐུབ་བཀྱག་ཡི་གེ་སྒང་ལ་གལ་ཆེན་པོ་ཞིག་སྒང་ལ་བསྡད་ནས། རྐུབ་བཀྱག་འདི་སྒང་ལ་ཨིན་ཇི་སྐད་ལ་མ་ཟེར་ན་ཕིཊ་བྱེད་ཀྱི་མི་འདུག་རན་པོ་མི་འདུག་རན་མ་སོང་། མ་རན་པའི་རྒྱུ་མཚན་འདི་ད་ལས་ཀ་བྱེད་སྟངས་ལྟོས་དང་། བ། དམངས་གཙོ་མེད་པ་བཟོས་སོང་ཨ། དམངས་གཙོ་སྦོ་ལུག་ཡ་བཟོས་སོང་ཨ། བོད་མིའི་སྒྲིག་འཛུགས་སྦོ་ལུག་བཅུག་སོང་ཨ། བ། ཁ་ནས་རྒྱལ་བ་རིན་པོ་ཆེ་ཞུ་བ་ཅིག་བཀའ་དྲིན་ཆེན་པོ་དང་རྒྱལ་བ་རིན་པོ་ཆེ་དཔེ་བཀའ་དྲིན་རྗེས་དྲན་དང་ཞུ་བ་བཤད་ག་ཅིག་བཀའ་དྲིན་རྗེས་དྲན། ལག་པ་ལ་བཞག་བཞག་ཡས་བཀའ་དྲིན་རྗེས་དྲན་བྱེད་ཡས་ཀྱི་ལས་ཀ་འདི་བཀའ་དྲིན་རྗེས་དྲན་བྱེད་ཐུབ་མི་འདུག་བ། བྱེད་ཐུབ་ཀྱི་མི་འདུག་བ། མོ་གོ་ཡི་ཕྱུ་པ་རྫིག་པོ་ཅིག་གོན་ཡི་གེ་སྡིངས་ཆའི་སྒང་ལ་ཁྱེད་རང་ཚོ་སྲིད་སྐྱོང་དང་ཁྱོད་ཚོ་ཡར་ཐོན་ཅིག་བཀའ་དྲིན་རྗེས་དྲན་ཡིན་ན་ཅིག་ཡིན་ལབ། ཨེ་ནི་ཡིན་ནི་ཡར་ཡོང་བྱས་པའི་སྐད་ཆ་རྫིག་པོ་འདྲ་བོ་ཁ་ཤས་བཤད་ཆུ་ཚོད་ཁ་ཤས་རིང་ག་འདི་བཀའ་དྲིན་རྗེས་དྲན་མ་རེད་བ། ཁྱེད་རང་ཚོ་གི་བཀའ་དྲིན་རྗེས་དྲན་ཟེར་འདི་སོ་སོ་རྐུབ་བཀྱག་ཅིག་སྒང་ལ་བསྡད་ནས་རྒྱལ་བ་རིན་པོ་ཆེ་གི་རྐུབ་བཀྱག་ཅིག་བཙུགས་བཞག་པ་འདི་སྒང་ལ་བསྡད་ནས་ད་ལས་འགན་འདི་སྒྲུབ་དགོས་ཡ་འདི་རེད་བ་ད། རེད་བ། འདི་སྒྲུབ་མ་སོང་སྐད་རྒྱག་ཡ་འདི་རེད་ད་ངས་ཀྱི། དངོས་གནས་དྲང་གནས་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་ད་དཔེར་ན་པད་མ་འབྱུང་གནས་ཁྱེད་རང་ཚོ་གཙོས་པའི་ད་ཚོགས་གཙོ་གཙོས་པའི་གི་གྲོས་ཚོགས་ཀྱི་ད་ལས་འགན་གཙོ་བོ་འདི་ཨིམ་པིཆ་མེན་བཏང་དགོས་ཡ་འཕོ་འགྱུར་བཏང་དགོས་ཡ་གནས་དབྱུང་བཏང་དགོས་ཡ་གཙོ་བོ་འདི་སྲིད་སྐྱོང་ཁོ་རང་ཡིན་པ། ཡ། ཁ་མཆུ་ཨང་20་པའི་དེ་སྐོར་ལ་ག་འདྲས་མ་ཕན་བཤད་སོང་། ག་འདྲས་བྱས་སོང་། ད། པད་མ་འབྱུང་གནས་ལ་ད་སྤྱི་འཐུས་དང་ད་ལྟའི་གྲོས་ཚོགས་ཀྱི་ཚོགས་གཙོ་གིས་གཙོས་པའི་གི་ཚོགས་གཙོ་གི་སྤུན་ཀྱག་ཟླ་སྒྲོན་ཤེས་གླིང་། ཡ། དགེ་ལུགས་སྤྱི་འཐུས། དེ་ག་དེ་ག་འདྲས་འཁྲབ་སོང་ད། ནང་སྲིད་བཀའ་བློན་དེ་ག་འདྲས་འཁྲབ་སོང་། དེ་ག་དེ་གཅིག་འཁྲབ་ནས་དཔེ་བཅོས་ནས་འཁྲབ་བཞག་དེ་ག་ལ་ད་དཔེ་བསྐྱོན་ནས་ད་རྗེས་ལ་འུ་ཐུག་བྱས་གང་ལྟར་སྤེན་པ་ཚེ་རིང་རྩ་ལ་ཡོང་ནས་ད་སྐུ་མཁྱེན་ཁ་མཆུ་དེ་ནང་མོལ་ནང་འགྲིག་བྱེད་རོགས་ལབ་ནས་ལབ་དགོས་བྱུང་སོང་ཨ། དང་པོ། དཔེ་མ་དོན་ནི། དཔེ་གསུམ་བཅུའི་དུས་དྲན་གྱི་དཔེ་སྡིངས་ཆའི་གལ་ཆེན་པོ་འདི་འདྲས་ཀྱི་གཞུང་འབྲེལ་སྡིངས་ཆའི་གི་མཛད་སྒོ་སྒང་ནས་མ་མཛད་གཞུང་འབྲེལ་གྱི་ད་མཛད་སྒོའི་སྡིངས་ཆའི་སྒང་ནས་མ་ད་ག་ད་ཤོག་ད་ངས་དྲང་པོ་བྱས་ཡོད། ད་ཤོག་ཁ་མཆུ་རྒྱག་ག་ཤོག་ལབ། ད་ལྟོས་ད། ཧར་ཝར་ནས་ཐོན་པའི་གི་ཁ་མཆུ་ཞུ་བོ་ཅིག་དཔེ་ད་འཛམ་བུ་གླིང་གི་དཔེ་ཁྲིམས་སློབ་སྦྱོང་བྱས་བཞག་པའི་གི་ཁྲིམས་མཁས་པ་ཡིན་པ་རྒྱ་ནག་གི་ཁྲིམས་མཁས་པ་ཡིན་མཁན་མི་གཅིག་གིས། ག་ཚོད་ཆུ་ཐོག་ག་འདྲས་བོས་ག་འདྲས་གཡོས་ད། དགོངས་དག་ཅིག་ཡག་པོ་ཞུ་ཐུབ་མ་སོང་ཨ། དེ་འདྲའི་ཅིག་རྐུབ་བཀྱག་ཚད་མཐོ་པོ་ཅིག་སྒང་ལ་བསྡད་ནས་སྲིད་སྐྱོང་རྐུབ་བཀྱག་ཚད་མཐོ་པོ་ཅིག་སྒང་ལ་བསྡད་ནས་ག་འདྲས་མ་ཕན་བཤད་སོང་། ག་འདྲས་མགོ་སྐོར་བཏང་སོང་མི་མང་ལ། ག་འདྲས་མ་ཉེས་ཁ་གཡོག་བྱས་སོང་མི་ཉམ་ཆུང་ཅིག་ལ་ཡ། སྐད་ཆ་དེ་རེད་བ་ད། རེད་བ། དེ་འདྲའི་ཅིག་མ་ཕན་བཤད་མ་ཉེས་ཁ་གཡོག་དེ་འདྲའི་ཅིག་མ་ཕན་བཤད་ཀྱི་བཅས་ཀྱི་ལ་ད་དུང་ཡིན་སྤྱི་འཐུས་གྲོས་ཚོགས་ཁ་བཙུམ་ཅིག་བསྡད་སོང་ཨ། པད་མ་འབྱུང་གནས་ད། ཧའི་དེ་སོ་སོ་སྤུན་ཀྱག་དེ་ན་ཡོད་རེད་བ། ད་ཟླ་སྒྲོན་ཤེས་གླིང་དེ་ན་ཡོད་རེད་བ། ཁ་བཙུམ་བསྡད་སོང་ཨ། དངོས་གནས་བྱས་ན་སྐབས་དེ་དུས་ད་སྤྱི་འཐུས་གྲོས་ཚོགས་ཀྱིས་གནས་དབྱུང་བཏང་དགོས་ཡ་དེ་སྲིད་སྐྱོང་བློ་སེང་གིས་གནས་དབྱུང་བཏང་དགོས་ཡ་རེད་བ། བཏང་དགོས་ཡ་སྲིད་སྐྱོང་བཏང་དགོས་ཡ་བྱས་སོང་ཨ། བཏང་མ་སོང་ཨ། ཁ་མཆུ་ཤོར་མ་ཕན་བཤད། རེད་བ། ད། ཨུ་རྒྱན་སྟོབས་རྒྱལ་སྐབས་ལ་ག་རེ་བཤད་རེད། པད་མ་འབྱུང་གནས་ག་རེ་བཤད་ཡོད་རེད། ཚིག་གཅིག་བཤད་ཡོད་མ་རེད། འཇམ་ཐིང་ངེ་བསྡད་སོང་ཨ། ཕར་ཡོད་ཚུར་ཡོད་བསྡད་སོང་ཨ། སོ་སོ་ཁའི་མདུན་དེ། སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་ཆགས་ནས། རེད་བ། སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་ཆགས་ནས། ཨ་ནི། རྒྱལ་བ་རིན་པོ་ཆེ་གིས་ད་མ། རྒྱལ་བ་རིན་པོ་ཆེ་ཟེར་ན་མི་འདུག་མ་གསོལ་རས་གནང་བཞག་པའི་གི་དམངས་གཙོ་དེ་ནང་བཞིན་གྱི། དེ་ལས་ཨ་ནི་ད་ག་ཟེར་རེད། གལ་ཆེ་བ་ལམ་ལུགས་གནང་བཞག་པའི་གི་ད་གྲོས་ག་ཟེར་རེད། ང་ཚོ་མ་ཟེར་ན་སྤྱི་འཐུས་ཀྱི་སྲིད་ཇུས། བོད་མི་སྒྲིག་འཛུགས་ཀྱི་སྲིད་ཇུས། སྤྱི་འཐུས་ཀྱི་ད་ག་ཟེར་རེད། མང་མོས་ཟེར་དགོས་རེད། སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་དེ་འདྲའི་གི་དབུ་མའི་ལམ་དེ་ལ། དགེ་ལུགས་སྤྱི་འཐུས་ཀྱི་གོ་བོ་ཕན་བདེ་ཟེར་མཁན་དེ་གི་རེ་བ་ཡང་མེད། ཡིད་ཆེས་ཡང་མེད། དེ་ལ་ཡང་འདོད་པ་ཡང་མེད་ཟེར་མཁན་གཅིག་ལ། ཚིག་གཅིག་ཁ་ནས་མ་ཐོན་མ་སོང་ཨ། དེ་ལན་རྒྱབ་མ་སོང་ཨ། ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོང་ཨ། ཡིན་པ། བྱས་ཙང་མི་དེ་འདྲས་ཅིག་ཡོད་རེད་ད། ངས་འཇོན་གི་རྒྱུ་མཚན་དེ་རེད། འཇོན་གི་མི་འདུག་ཟེར་དགོས་ཡ་རྒྱུ་མཚན་དེ་རེད་ད་ངས་གི། རེད་བ། བྱེད་དགོས་ཡ་གི་ནམ་རྒྱུན་ངས་ཞུ་ཡ་དེ་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་གཙོས་པའི་གི་གྲོས་ཚོགས་ཀྱི་གྲོས་ཚོགས་ཀྱི་འཛིན་སྐྱོང་བཀའ་ཤག་ལ་སྟངས་འཛིན་བྱེད་སྟངས་ལས་ཀ་བྱེད་སྟངས་འགྲིག་གི་མེད་པ་མེད་ན་མེད་སྟངས་འདི་གི་སྟངས་འཛིན་བྱེད་དགོས་རེད་བ། ཚིག་གཅིག་བྱས་མ་སོང་ཨ། བྱེད་ཐུབ་མ་སོང་ཨ། ད་ངས་གོང་དུ་ཞུ་བ་ནི་ཁ་མཆུ་ཨང་20་པའི་སྐབས་ལ་ག་རེ་བྱས་སོང་། ག་འདྲས་མ་ཕན་བཤད་སོང་། མི་མང་ག་འདྲས་མགོ་སྐོར་བཏང་སོང་། ཤོག་གུ་1028་བཏོན་ཡོད་རེད་ད། འདི་ང་ཚོ་གི་ད་ལོ་རྒྱུས་ནང་ལ་འཁོད་ཡ་ཤོག་གུ་བཞག་ཡོད་འདི་ནང་ལ་ཡ། རེད་བ། དེ་འདྲས་ཅིག་བཏོན་ནས་ད་དུང་ཡིན་འདི་ལ་ཡ། མིག་མ་མཐོང་མདོག་མདོག་བྱས་བྱས་ག་དུས་ན་སོ་སོ་སྤུན་ཀྱག་དང་སྒེར་གྱི་འབྲེལ་བ་ཡོད་དུས་སྒང་ལ་མིག་མ་མཐོང་མདོག་མདོག་ཅི་ད་གེ་རེད་ཅི་ད་གེ་རེད་ཟེར་ཏེ་བྱེད་ཀྱི་འདུག་བ་གང་ལྟར། བད་ཀོ་ར་རྡོག་རོལ་བཙགས་བྱས་གང་རྡོག་རོལ་རང་བཙགས་བྱས་བད་ག་ར། སྤྱི་པའི་དོན་དག་ལ་ཕར་བཞག་སོ་སོ་སྒེར་ལ་ཐུག་དུས་སྒང་ལ་དེ་ནི་བད་སྐྱོན་ནས་བད་ག་བ་ཐུག་ནས་ཐུག་ནས་ད་བད་དམངས་གཙོ་ཀ་བ་བཅག་དགོས་ན་བཅག་གཏོར་དགོས་ན་གཏོར་གཡུག་དགོས་ན་གཡུག་ ད་སྤྱི་འཐུས་གྲོས་ཚོགས་གྲོལ་མ་རན་གོང་ལ་པའི་ཐོབ་རྒྱག་སྒོ་རྒྱབ་པའི་སྒོ་བརྒྱབ་ནས་བྲོས་གང་ལྟར་བྲོས་སོང་ཨ་ཁྱེད་རང་ཚོ། དེ་འདྲའི་གཅིག་གིས་ང་ཚོ་སྤྱི་པའི་གི་རྐུབ་བཀྱག་སྒང་ལ་བསྡད་ནས་མིང་གལ་ཆེན་པོ་ཞེ་པོ་ཅིག་འཁྱེར་ནས་མིང་འཁྱེར་ཡ་ཙམ་མ་གཏོགས་ཅིག་གིས་འཇོན་ཐང་མི་འདུག་འཇོན་གི་མི་འདུག་ཟེར་ད་རིང་ངས་སྐད་རྒྱག་རྒྱུ་མཚན་འདི་ཡིན། ངས་དཔེ་ཚ་བོ་བྱས་ནས་ངས་གདོང་པ་ནག་པོ་བྱས་ནས་ངས་ཞུ་གི་ཡོད་མ་གཏོགས་ཅིག་གིས་ཚོར་བ་རྣོན་པོའི་ཐོག་ནས་ཞུ་གི་ཡོད་རེད་བ། སྲིད་སྐྱོང་ལ་ངས་ལོ་མང་པོ་སྐད་བརྒྱབ་ཚར། ལས་ཀ་བྱེད་སྟངས་འགྲིག་གི་མི་འདུག་ད། འཇོན་གི་མི་འདུག་ད། རེད་བ། ད་མ་འཇོན་པ་མཐོང་སོང་བ་ད་ལྟ། སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་དང་སྲིད་སྐྱོང་ཁོ་རང་དང་། པད་མ་འབྱུང་གནས་ཁྱེད་རང་ཚོ་ཁ་མཐུན་རེད་བ། རྒྱུན་ལས་སྤྱི་འཐུས་རྒྱུན་ལས་ཁྱེད་རང་ཚོ་ཁག་ཅིག་ཁ་མཐུན་བྱས་ནས་གང་ལྟར་སོ་སོ་གི་སྙིང་ནད་ཟིན་ནས་འཁོན་ལན་སློག་ཡ་ཆེད་དུ་ད་མང་གཙོའི་ཀ་བ་ཅིག་གཏོར་རེད་བ། གསང་བའི་ཐོག་ནས་འཇབ་རྒོལ་རྒྱག་པ་རེད་བ། དམག་རྒྱག་པ་རེད་བ། དོན་དག་ཡག་ཉེས་འདི་ང་ཚོ་མི་མང་གིས་དངོས་གནས་བདེ་སྡུག་ཞུ་ས་རེད་བ། ད་དངོས་གནས་མི་མང་དཔེ་ཉམ་ཆུང་ཅིག་གལ་སྲིད་བདེ་སྡུག་ཞུ་དགོས་ཤི་ད་ཁྲིམས་ཁང་ག་པར་འགྲོ་དགོས་རེད། ཁྲིམས་ཁང་ག་པར་སྒོ་རྡུང་ག་འགྲོ་དགོས་རེད། སུ་ལ་སྒོ་རྡུང་ག་འགྲོ་དགོས་རེད། སུ་ལ་བདེ་སྡུག་ཞུ་ག་འགྲོ་དགོས་རེད། རེད་བ། ནང་སྲིད་ལས་ཁུངས་བདེ་སྡུག་ཞུ་ས་མེད། བཀའ་བློན་ལ་ཞུ་ས་མེད། ནང་སྲིད་བཀའ་བློན་གྱིས་ནི་ཉམ་ཆུང་ཚོ་ལ་ཡ་དཔེ་དེ་འབུར་འཇོམས་བཏང་ནས་ཁྱོད་ཚོ་ད་ནས་བཟུང་པེ་ཤ་ལེན་པ་ཡིན་ན་དཔེ་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཕུད་ཀྱི་ཡིན་ཉམ་ཆུང་ཁྲིད་ནས་ཕུད་ཀྱི་ཡིན་ཟེར་བྱས། རྒྱལ་བ་རིན་པོ་ཆེ་གིས་སེམས་ཤེས་བཟོ་གི་འདུག་བོད་མིའི་སྒྲིག་འཛུགས་ཀྱིས་སེམས་ཤེས་བཟོ་གི་ཟེར་ནས་བཤད་སོང་ཨ། ཡི་གེ་བཏང་སོང་ཨ་མི་མང་ལ་མ། རེད་བ། ད་སུ་ལ་བདེ་སྡུག་ཞུ་བ་འགྲོ་དགོས་རེད། མི་ཉམ་ཆུང་དེ་མི་མང་ཉམ་ཆུང་དེ་གཅིག་བྱུང་པ་ཡིན་ན་དཀའ་ངལ་བྱུང་ན་སུ་ལ་ཞུ་བ་འགྲོ་དགོས་རེད། རེད་བ། བྱས་ཙང་གི་དམངས་གཙོའི་ཀ་བ་གསུམ་ནང་ནས་གལ་ཆེ་ཤོས་གཅིག་འདི་ད་ཁྱེད་རང་ཚོ་གི་ད་སྲིད་སྐྱོང་དང་ཁྱོད་ཚོ་གི་འཁོན་ལན་ཟིན་བྱས་དགྲ་ལན་དགྲ་ཤ་ཟིན་ནས་ད་ག་དམ་འདི་དོན་དག་ཡག་ཉེས་འདི་བཀའ་དྲིན་རྗེས་དྲན་བཀའ་དྲིན་རྗེས་དྲན་གྱི་ལོ་ཟ་ག་བྱེད་མ་བཀའ་དྲིན་རྗེས་དྲན་ཟ་ག་བྱེད་མ་གཏོགས་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་གི་ཉམ་ཆུང་མི་ཉམ་ཆུང་དེ་དག་ལ་བཙུགས་བཞག་པའི་གི་དྲང་པོ་དྲང་བཞག་ཡོད་ཡ་གི་ཆེས་མཐོའི་ཁྲིམས་ཞིབ་ཁང་འདི་གཏོར་རྒོལ་བཏང་བ་རེད་བ། འདི་ཡི་གསང་བའི་ཐོག་ནས་རྒྱ་དམག་བརྒྱབ་ནས་གཏོར་རྒོལ་བཏང་བ་རེད་བ། ད་ག་ད་རེད་བ། བྱས་ཙང་ད་ངས་དེ་རིང་ཞུ་དགོས་ཡས་ཀྱི་གནད་འགག་དེ་ད་རིང་སྤྱི་འཐུས་གྲོས་ཚོགས་ཀྱི་ནོར་སྟངས་དེ་མི་མང་ཚོ་གསན་རོགས་གནང་། རེད་བ། ད་ལྟའི་གི་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་54པའི་ནང་ལ་ཡ། ཆེས་མཐོའི་ཁྲིམས་ཞིབ་ཁང་གིས་འདིའི་སྐོར་ལ་གླེང་སློང་སྐོར་ལ་བྱས་ཆོག་གི་མེད། མ་བྱས་བྱས་མ་ཆོག་པའི་རྒྱུ་མཚན་དེ་སྙན་ཞུ་སྙན་ཐོ་འདི་སྤྱི་འཐུས་ལྷན་ཚོགས་ནང་ལ་མ་སླེབས་བར་དུ་ལ་འདིའི་སྐོར་ལ་གླེང་སློང་བྱས་ཆོག་གི་མ་རེད། འཕོ་འགྱུར་བཏང་ཡ་ད་ཕར་བཞག་ད་སྙན་ཐོ་སླེབས་ཡོད་རེད་པས། སྙན་ཐོ་ག་པར་ཕྱིན་པ་རེད། སྙན་ཐོ་སུ་ལ་བཏང་ཡོད་རེད། འདིའི་སྐོར་ལ་ཡ་དམིགས་བསལ་གྱི་ཚོགས་ཆུང་བཙུགས་ཡོད་རེད་པས། ད་གནད་འགག་འདི་རེད་བ། དེ་འདྲའི་གཅིག་གི་ཐོག་ནས་གང་ལྟར་མི་མང་ལ་ཡ་ད་གང་ལྟར་བརྡབ་གསིག་མི་མང་བརྡབ་གསིག་བཏང་བས་མ་ཚད་པའི་གང་ལྟར་བོད་གཞུང་གི་རྒྱལ་བ་རིན་པོ་ཆེ་གིས་བཙུགས་བྱས་བོད་མིའི་སྒྲིག་འཛུགས་དེས་བཙུགས་བྱས་དམངས་གཙོའི་གསོལ་རས་གནང་བ་འདི་ཁོ་རང་པས་ད་གང་ལྟར་ཚབས་ཆེན་གྱི་གང་ལྟར་གཏོར་རྒོལ་བྱས་སོང་། རྒྱ་མི་སོ་པ་ང་ཚོ་མ་རེད། ད་ང་ཚོ་ལ་རྒྱ་མི་སོ་པ་ལབ་ཀྱི་འདུག་བ། ཁྱོད་ཚོ་རྒྱབ་སྐྱོར་བྱེད་མཁན་དེ་མ་རེད། རྒྱ་མི་སོ་པ་ད་སྐད་བཤད་འོ་བྱས་ན་ཁྱེད་རང་ཚོ་རེད། མཛུབ་གུ་བཙུགས་དགོས་བྱུང་ན། སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་དང་ཁག་ཅིག་གིས་ཁྲིམས་ཞིབ་ཁང་ལ་རྒྱ་མི་སོ་པ་ལབ་སོང་ཨ། ཡིན་པ། མི་དྲང་པོ་བྱེད་མཁན་ཅིག་དང་དངོས་གནས་དཔེ་ཚད་ལྡན་བྱེད་མཁན་འདུག་དཔེ་ཡིག་ཆ་ཞིག་འགྲོ་ཁྲིམས་ཞིབ་བཞག་འགྲོ་མཁན་ཅིག་ལ་ད་ག་རེ་བྱས་སོང་། རྒྱ་མི་སོ་པ་ལབ་ཡ་སོ་ར་དེ་འདྲས། ཨ་ནི་གཅིག་གིས་རྒྱ་མི་གི་དངུལ་ག་ཚད་རག་གི་ཟེར་བཤད་བསྡད་ཀྱི་འདུག་བ། ད་ལྟ་ཡིན་ན་བཤད་འགྲོ་བསྡད་ཀྱི་འདུག་བ་དེ་འདྲས། རེད་བ། བྱས་ཙང་ད་མི་མང་གཉིད་སད་རེད་ཤག་གཟིགས་དང་རེད་བ། ང་ཚོ་དངོས་གནས་གཅིག་ད་འོས་བསྡུ་སླེབས་ཡོང་གི་རེད། སྤྱི་འཐུས་དང་ད་འཛིན་སྐྱོང་འོས་བསྡུ་སླེབས་ཡོང་གི་རེད། ད་སྲིད་སྐྱོང་གི་ད་མི་གཉིས་རེད། སྤྱི་འཐུས་ག་ཚོད་རེད་ང་ཚོ་མ་ཟེར་ན། སྲིད་སྐྱོང་ལ། ད་སྐྱེས་ཐོག་ཅིག་ཆ་བཞག་ན་ད་ལྟ་མཐོང་གི་འདུག་བ། ད་ལྟ་རང་ངས་ལབ་དགོས་ཡ་དེ། སྲིད་སྐྱོང་དང་པད་མ་འབྱུང་གནས་ཀྱི་ད་གང་ལྟར་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་གི་ཁ་མཐུན་བྱས་ནས། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་གཏོར་རེད། འབོ་ལུག་གེ་བཟོས་པ་རེད། སྲིད་སྐྱོང་ཆ་བཞག་ན་ཞེ་པོ་ཅིག་མཁས་དབང་ཡིན་གཅིག་ཡིན་གཉིས་ཡིན་བཤད་ནས་ཁྲིམས་ལ་མཁས་དབང་ག་རེ་བཤད་སོང་ཚིག་གཅིག་ཁ་ནས་ཐོན་མ་སོང་ཨ། འཇམ་ཐིང་བསྡད་སོང་ཨ། ད་སྤྱི་འཐུས་གྲོས་ཚོགས་ཚོགས་ད་ད། སོ་སོ་གི་སྤུན་ཀྱག་ཟླ་སྒྲོན་ཤེས་གླིང་སྐོར་ཐུག་ཡོད་དུས་ག་ད་སོ་སོ་སྒེར་ལ་ཐུག་ཡོད་ད་འཇམ་ཐིང་བསྡད་སོང་ཨ། ཁ་བཙུམ་ཅིག་བསྡད་ཀྱི་འདུག་ཨ། ཁམས་ཆུང་ཨ་ནི་ཞུ་བ་ད་རེད། ད་ལྟ་ཡིན་ནའི་ད་སོ་སོ་སྒེར་ལ་ཐུག་དུས་ག་ལ་ད་གཏོར་བཞག་རེད། ཕར་ཕྱོགས་དེ་མེད་པ་བཟོས་རེད། རེད་བ། བྱས་ཙང་གི་དེ་འདྲའི་གི་ལོ་10་འཕྲོ་བརླག་བཏང་ནས་ད་ང་ཚོ་མི་མང་གི་གཉིད་སད་ནས་མི་དྲང་པོ་བྱེད་མཁན་ཅིག་མི་དངོས་གནས་ཅིག་ད་གང་ལྟར་ཅིག་དངོས་གནས་སྤྱི་ཚོགས་ལ་ཕན་མཁན་ཅིག་དེ་ད་ལྟའི་ང་ནང་ད་འདམ་ཡ་གཉིས་རེད། སྐྱེས་ཐོག་རྩིས་ཞིབ་དེ་ད་ལྟ་བར་དུ་མ་ཕན་ཞེས་མགོ་སྐོར་བཏང་འགྲོ་བསྡད་ཀྱི་འདུག་བ་ད། ད་ངའི་པ་ཕའི་གི་དཔེ་སྐུ་ངོ་འབྲོང་ཆུང་ཡག་པོ་ཡོད་ཟེར་གྱི་འདུག་ད་དེ་འོས་ར་ཡ་ཆེ་དོར་བ། ད་རྒྱ་རི་སྒྲོལ་མ་ཞུ་དགའ་18་དཔེ་ཡག་པོ་ཡོད་རེད་ཟེར་གྱི་འདུག་རེད། རྒྱ་རི་སྒྲོལ་མ་ལ་མགོ་སྐོར་བཏང་རེད་བ། སྲིད་སྐྱོང་དང་གང་ལྟར་སྐྱེས་ཐོག་གཉིས་ཀྱིས། འོ་ད་འདི་ཚར་བྱུང་སོང་ཨ། ད་མི་མང་བསམ་བློ་བཏང་། སྐྱེས་ཐོག་ལ་རྒྱབ་སྐྱོར་བྱེད་མཁན་མི་ལོ་ཆུང་མང་པོ་ཅིག་མགོ་མ་ཚོས་པ་འདུག་གནས་ཚུལ་དཔེ་ཅིག་འཁྲུག་བསྡད་མཁན་དེ་འདྲ་མང་པོ་འདུག་མི་རྒན་པ་ནང་ལ་ཡང་འདུག་ཁ་ཤས་ད་མང་ཆེ་བ་ད་ཕྱོགས་ལྷུང་རེད། རེད་བ། ངས་ཁ་ཤས་གདན་ས་ཁག་ཏུ་ཞུས་སོང་ཨ། དེ་གི་ཚང་མ་ལོ་ཕྱོགས་ལྷུང་གི་ཆོས་ཞེན་གྱི་ནད་ཀྱི་སྟེང་ནས་བསམ་བློ་མ་བཏང་འགྲོ་མཁན་དེ་འདྲ་རེད། འདི་ངས་ཧ་གོ་གི་ཡོད། ད་གང་ལྟར་མི་མང་གཉིད་སད་ནས་ད་ལྟའི་གི་འཛིན་སྐྱོང་ནང་ལ་ཡ་ད་སྲིད་སྐྱོང་གི་རྩིས་ཞིབ་དེ་སྤེན་པ་ཚེ་རིང་བླུག་དགོས་རེད་ཟེར་དེ་ཉིན་མི་གཉིས་གདམ་ག་ཡོད་མ་རེད། ངས་རྒྱབ་སྐྱོར་བྱས་ནས་ཞུ་གི་མེད། ད་མི་དྲང་པོ་དྲང་བཞག་བྱེད་མཁན་ཅིག་བླུག་དགོས་རེད། རེད་བ། དྲང་པོ་བྱེད་པའི་རྒྱུ་མཚན་དེ་ཁ་མཆུ་ཨང་20པ་ལ་ལྟོས་དང་། འདི་ལྟར་ང་ཚོ་འདི་གི་རྩ་བ་འདི་རེད། ཁ་མཆུ་ཨང་20པ་ལ་ལྟོས་དང་། སུས་མ་དཔེ་བཤད་དོ། སུས་དྲང་པོ་བྱས་དོ། རེད་བ། འོ་འདི་ནི་ཁ་གྲག་ཡོང་གི་འདུག་བ། དེ་ཡིན་དུས་ད་ང་ཚོ་གདམ་དགོས་ཡ་འདི་སྤེན་པ་ཚེ་རིང་རེད། མི་མང་གིས་བསམ་བློ་ཡག་པོ་བཏང་། ངས་ལབ་དགོས་ཡ་རྒྱུ་མཚན་འདི་ཡིན། ད་ང་ཡང་འདི་སྤེན་པ་ཚེ་རིང་དགའ་ནས་ཤུགས་རྒྱབ་ཀྱི་ངས་ཞུ་གི་མེད། རེད་བ། དངོས་གནས་ད་མི་མང་གིས་བསམ་བློ་བཏང་ཡ་དེ་ཚོ་སླེབས་བཞག་པ་འདི་འདྲའི་དེ་ད་ལྟའི་ལོ་10་དུ་བསྡད་པ་ཡིན་ན། བོད་མིའི་རྩ་དོན་ད་ཨ་ལས་ཕ་ཚེ་ཚུ་ཚེ་རེད། རེད་བ། ད་སྲིད་སྐྱོང་ཁ་ནས་ཐོན་ཡོང་གི་འདུག་བ། འཇོན་མ་སོང་ཟེར་ཁོ་ན་འཇོན་མ་སོང་ཨ། མ་དཔེ་བཤད་པ་ཐོན་ཡོང་གི་འདུག་བ། ད་ངས་འདིའི་སྐོར་ལ་མ་ག་ལེ། བརྙན་ཚན་རྗེས་མའི་ནང་ལ་མ་ལེ་ཚན་རྗེས་མའི་ནང་ལ་མ་ག་ལེ་ཞུ་གི་ཡིན། རེད་བ། ངས་ཞུ་སྟངས་འདི་ཡང་གདོང་པ་ནག་པོ་བྱས་ནས་ཚ་བོ་བྱས་ནས་ཞུ་གི་ཡོད་མ་རེད། ང་གད་མོ་ཤོར་འདུག་སྙན་པོ་བྱས་ནས་ཞུ་ཤེས་ཀྱི་མེད། མིའུ་ཟིག་ཁ་ཤས་འདུག་བ། མིའུ་ཟིག་དང་ཨ་ནི་གླིང་བུ་དང་ང་དེ་འདྲ་ཞུ་ཤེས་ཀྱི་མེད། ཁ་རི་ཁ་ཐུག་ཚ་བོ་ཚ་བོ་ཞུས་ན་མ་གཏོགས་ཅིག་གིས། ད་དེ་འདྲ་ཞིག་ང་ཚོ་གླིང་བུ་བཏང་བསྡད་ཡ་དང་ཨ་འདྲ་ཅིག་ཇ་བཏུང་གི་བཏུང་གི་ཞུ་ཡ་དུས་ཚོད་མ་རེད། རེད་བ། གད་མོ་ཤོར་ནས་ཞུ་ཡ་དུས་ཚོད་མ་རེད། ང་ཚོ་ལས་ཀ་འདི། གཏོར་མ་ཁྱི་ཡི་སྐེ་ན་འཛུམ་ཤིག་ཤིག་ལྷ་ཁང་མེ་ཡི་རྩེ་ལ་འཛུམ་ཤིག་ཤིག་བསྡད་སོང་ཨ། ཚང་མ་ལོ་ད་བསྡད་ཀྱི་འདུག་ཨ། སྲིད་སྐྱོང་དང་ཁོང་ཚོའི་བྱེད་སྟངས་དེ། འོ་འདི་མི་མང་གི་བསམ་བཏང་རོགས་བྱེད་ཟེར་ངས་ཞུ་གི་ཡིན། དེ་ད་ལྟ་ཡིན་དུས་ཨ་ནི་ལེ་ཚན་རྗེས་མའི་ནང་ལ་ཡ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་ནི་སྲིད་སྐྱོང་སྐོར་དེ་ག་ལེ་ད་རྗེས་མ་ངས། ལེ་ཚན་རྗེས་མའི་ནང་ལ་ད་ངས་སྲིད་སྐྱོང་དང་སྤྱི་འཐུས་ཁོ་གཉིས་ཁོང་ཚོའི་སྐོར་ལ་ཡ་ད་ག་ད་ངས་མ་ལྷོད་ལྷོད་བྱས་ནས་ཞུ་གི་ཡིན། འདི་ཡང་རྣམ་པ་ཚོ་ཐུགས་རྗེ་གཟིགས། ཨ་ནི་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞེས་བཀའ་དྲིན་ཆེ།